འོ་བཀྲ་ཤིས་བདེ་ལེགས། ས་ག་ཟླ་བ་གི་བཀྲ་ཤིས་བདེ་ལེགས་ཞུ་རོགས། དམིགས་བསལ་ད་ལྟ་ས་ག་ཟླ་བ་རང་ང་སྔོན་མ་ནས་ཀླད་པའི་ནང་ལོགས་ལ་ཡ་སྐད་ཆ་ཅིག་ཤར་བསྡད་ཡོད། ད་ལྟ་ད་རེས་འདི་ཞུས་བཞག་ན་བསམ། བི་ཌིའོ་ཐུང་ཐུང་ཅིག་དུས་ཚོད་ཞེ་དྲག་དཀའ་ས་མེད་རེད་བ། ད་ང་ཚོ་མཚམས་མཚམས་རླུང་ལངས་ཀྱི་འདུག་བ། ཡ་ཕ་རོ་ཟ་རྒྱུ་ལབ་ན་རླུང་ཞུགས་ལངས་མི་འདུག་ང་ཚོ། ད་རླུང་ལངས་དགོས་རེད་བ། དེ་བ་ཅན་ད་ཕ་རོ་ཟ་རྒྱུ་ལབ་ན་ད་སྡུག་ཅག་ཞུགས་རེད་བ། ད་པ་ཕ་གི་རོ་ཟ་མཁན་འདྲ་བོ་ཞིག་ལབ་ཀྱི་ཡོད་མ་རེད་པས། སྡུག་ཅག་རེད་བ། ཡིན་པ་ནི་བསམ་བློ་གཅིག་བཏང་དུས་ཙམ་པ་ལ་ཡང་ཕོ་དགོས་ཡས་མི་འདུག་བ། བསམ་བློ་ཡག་པོ་བཏང་ན་ང་ཚོ་ཕ་རོ་ཟ་མཁན་རེད་འདུག་བ། ཡག་པོ་ཅིག་བསམ་བློ་ཡག་པོ་བཏང་པ་ཡིན་ན་ད་ང་སོ་སོ་གཙོས་པའི་མི་ཚང་མ་ལྷག་པར་དུ་དེང་སང་མི་ཤ་དགའ་བོ་འདུག་བ། ད་ནི་དགའ་བོ་འདུག་ལབ་ནས་ཡང་ཏག་ཏག་ཞིག་མ་རེད། ཤ་དེང་སང་ཡང་སློབ་གྲྭ་ཁག་ནང་ལོགས་ལ་ངས་སྤུ་གུ་ལོ་ཆུང་ཆུང་རེད་བ། གཞིས་ཆགས་ནང་ལོགས་ལ་སྤུ་གུ་ཆུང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 ་མ་ལོ་8་9་10་སྤུ་གུ་མང་པོ་ཅིག་ཤ་མ་ཟ་ཡིན་དེ་འདྲ་མང་པོ་འདུག་ད་རང་བཞིན་གྱིས་ད་ཁོ་དུས་ཚོད་ཅིག་བཟང་ང་ཅིག་སླེབས་སླེབས་ཡོད་ཟེར་བ། ང་ཚོའི་དུས་ཚོད་ནི་མི་མང་ཆེ་འགྲོ་ཅིག་ཤ་དགའ་བོ་རེད་བ། དེ་ཅན་ད་ངས་ཞུ་དོན་གཙོ་བོ་དེ་ང་ཚོ་ཚང་མ་ཕ་རོ་ཟ་རྒྱུ་ལབ་ན་རླུང་ལངས་དགོས་ཡས་མི་འདུག་ང་ཚོ་ཕ་རོ་ཟ་མཁན་རེད་འདུག་ད། ད་སེམས་ཅན་ང་ཚོ་བ་ཕྱུགས་ལ་འགྲིག་མ་རེད་བ། ད་གླང་ཤ་མ་འདི་ཞུ་རེད་བ། མའི་ཤ། ར་ཤ་བྱ་ཤ། ད་ཚང་མ་མིང་རྫིག་པོ་བཏགས་ཡོད་རེད་བ། ཅི་ཀན་བི་རི་ཡ་ནི། ར་ཅི་ཀན་པོབ་ཀོན་ཅི་ཀན་མང་པོ་ཅིག་ལབ་ཡོད་དོ། མ་ཊན་མང་པོ་ལབ་ཡོད་དོ། མིང་སྙིང་རྗེ་པོ་ཞིག་བཏགས་རེད་མ་གཏོགས་ཅིག་བོད་སྐད་ནང་ལ་ཞུས་པ་ཡིན་ན་ནི་རོ་ཟ་མཁན་རེད་བ། ད་ཚང་མ་རོ་རེད་བ། ད་སེམས་ཅན་ཤི་ཚར་རྒྱུ་ཟ་ན་ང་ཚོ་རོ་ཟ་མཁན་མ་རེད་པས། འདི་ངེད་ཀྱི་ས་ག་ཟླ་བ་དེ་ལ་ཡ་ཞུས་བཞག་ན་བསམ་སོང་། ད་ག་ཁེ་ཕན་འགྲོ་བྱུང་ན། ད་འདི་ཞུ་དུས་ཡང་གཙང་མ་ཅིག་བཟོས་ན་མི་འདུག་སོ་སོ་ཤ་ཟ་གི་ཡོད་ཡ་དཀོན་མཆོག་གསུམ། ད་འདི་ང་ལྕེ་ལ་ཡ་འབད་བརྩོན་ཞུ་བྱེད་ཀྱི་ཡོད་དེ། ད་ཁོ་སྡིག་ཆེན་རེད་བ། ད་འདི། བཀག་ཐུབ་མི་འདུག་བ། ད་ནི་ཤུགས་ད་རྒྱག་གི་ཡོད་རེད་བ། ཡིན་པ་ཡིན་ན་ང་གཅིག་ད་བྱེད་ཀྱི་ཡོད་ད་ཡང་། ག་དུས་ནས་ཅིག་ཤ་ཉུང་ཉུང་ཟ་ཡ་འབད་བརྩོན་བྱས་དང་པར་ཊི་ཁག་ལ་འགྲོ་དུས་ཡ་ཤ་སྣ་ཁ་གཅིག་ཟ་ཡ་འགྲོ་བྱོས་རོགས་ཞེས་མ་མང་པོ་ཅིག་གིས་ད་མི་ལ་སོ་སོ་གི་འདི་བྱེད་ཡ་ཡོད་མ་རེད་བ། ཇ་ཇི་མེན་ཊི་བྱེད་ཡ་ཡོད་མ་རེད་བ། ཡིན་པ་ཡིན་ན་ད་བསམ་ཚུལ་ཅིག་ཞུས་དང་འདུག་པི་ལེ་ཊི་ནང་ལོགས་ལ་ཡ་ཕག་ཤ་ཡི་ལེན། ར་ཤ་ཡི་ལེན། གླང་ཤ་ཡི་ལེན། བྱ་ཤ་ཡི་ལེན། ཉ་ཤ་ཡི་ལེན་ཚང་མ་བྱེད་ཡིན་འདུག་བ། ཤ་ཚང་མ་ཟ་ཡིན། ད་ཁོང་ཚོ་སྡུག་ག་རེད་ད་ལབ་ཀྱི་མེད། ད་ང་འདི་བྱེད་ཀྱི་མེད། སེམས་ཤ་གཅིག་ཟ་གི་ཡོད་བ། ལྷག་པར་དུ་ཕག་ཤ་ད་ང་ཟ་གི་མེད། ངས་མ་ཟ་གི་མེད། འདི་སྤྱིར་བཏང་སྐད་ཆ་ཁ་ཁ་རེད་བ། ཤ་ཟ་གི་ཡོད་ན་གཅིག་པ་ར་ཕག་ཤ་ཟ་གི་མེད་ལབ་ནས། འདི་ངས་ད་ག་ས་ག་ཟླ་བ་དེ་ལ་ཡ་བི་ཌིའོ་ཅིག་ཞུས་ན་བསམ་སོང་། ཐུགས་རྗེ་གནང་། ད་དགོངས་འགལ་མེད་པ་ཞུ་ར། སྤྱིར་བཏང་བཤད་སྟངས་ཡང་འདི་མ་རེད་བ། ད་སོ་སོ་གང་ཟག་བཀག་ནས་ག་འདི་ཅིག་སྔས་མ་སྒྲུང་ཅིག་འདུག་བ། སྤུ་གུ་ཆུང་ཆུང་ཅིག་ཨ་མ་གི་འཁྲིས་སླེབས་དུས་ཙམ་པ་ལ་ངས་སྤུ་གུ་དེ་ཅི་ནི་ཞུ་ཟ་གི་འདུག་བྱི་རིལ་ཞུ་ཟ་གི་འདུག་ཨ་ནི་ཁོ་ལ་ཅིག་བསླབ་བྱ་རྒྱབ་ལབ་དུས་ཨ་ནི་ད་སྙིང་རྗེ་ཨ་མ་དེ་ཐག་རིང་པོ་བཞུགས་ནས་སླེབས་འདུག་བ། ག་འདི་ཅིག་ཡང་ད་ངས་རྗེས་མ་ཧབ་ཏ་ལ་ཤོག་རྗེས་མ་ཧབ་ཏ་ལ་ངས་བསླབ་བྱ་རྒྱག་གོ་ལབ་འདུག་ཨ་མ་དེ་ནང་སླེབས་དུས་བསམ་བློ་ཞུ་བཏང་ནས་ཐག་རིང་པོ་དེ་འདྲས་ནས་སླེབས་ཡིན་འགྲོ་ཞིག་བསམ་ནས་བསྡད་འདུག་བ། ད་རྗེས་མ་ཧབ་ཏ་ལ་ཡར་འགྲོ་དུས་ཙམ་པ་ལ་ཨ་ནི། ཨ་ནི་ཨ་མ་དེ་སྤུ་གུ་ཁྲིད་ནས་ག་འདི་ཅིག་ད་མང་པོ་ཅིག་སྒྲུང་འདི་གོ་ཡོད་ཀྱི་རེད་བ། ཨ་ནི་ག་འདི་ཅིག་ལབ་ད་ཅི་ནི་ཟ་གི་ཡོད་མ་རེད། ད་ཅི་ནི་ཟ་ན་ན་གི་རེད་ཤི་ད་མ་ཤུ་གར་ཆགས་ཀྱི་རེད། རྒྱགས་པ་ཆགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ཨ་མ་དེ་གིས་སྤུ་གུ་ཕར་བསྐྱལ་ནས་ཨ་མ་ག་འདི་ཅིག་ལ་སྐད་ཆ་དྲིས་དོ། ཁྱེད་རང་སྔས་མ་ནས་དྲིས་ན་འགྲིག་གི་འདུག་སྐད་ཆ་འདི་ལས་བཤད་མི་འདུག་འདི་སྔས་མ་ནས་ལབ་ན་འགྲིག་གི་འདུག་བ་ལབ་དོ། ཡང་ག་འདི་ཅིག་འདི་ལར་ལ་ཞིག་ཏུ་འདི་དུས་ང་ཅི་ནི་ཟ་གི་ཡོད། ད་ཧབ་ཏ་གཅིག་ནང་ལོགས་ལ་ད་ང་ཅི་ནི་བཀག་ཚར་ཡིན། ད་ང་ལབ་ན་འགྲིག་གི་ཡོད་ལབ་ཡ་ཅིག་ཡོད་རེད་བ། འདི་ནང་བཞིན་འདི་ད་ང་ད་ཡོང་ས་མ་རེད། ག་འདི་ཅིག་རྒྱགས་པ་འདི་རེད་དེ། སྐྲ་ཀླད་ད་དོ་མིག་ཤེལ་གོ་གོ་མ་རེད། ད་ངའི་མིག་ཤེལ་འདི་རེད་དེ། ལ་ཇོ། ང་འདི་ཅིག་ནང་བཞིན་ཡོང་མ་སོང་། ཡིན་ནའི་བི་ཌིའོ་བཟོ་ཡ་ཡིན་ད། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ།